དང་པོ་རབ་ཏུ་དགའ་བ་དེ་འདྲ་སོ་སོའི་ལོ་རྒྱུས་ཡོད། འོ་ད་དེ་ཡིན་དུས་གང་ལ་དེ་ལྟ་བུ་ང་རང་ཚོ་གནས་སྐབས་ཐུབ་ཀྱི་མ་རེད་དེ། མི་ཡི་སྡུག་བསྔལ་དངོས་སུ་ལན་རྒྱག་ཐུབ་ཀྱི་མ་རེད་དེ། ཤ་བཅད་དང་རུས་པ་བཅད་དེ་འདྲ་ད་དེ་ཀྱང་ང་ཚོ་ཐུབ་ཀྱི་མ་རེད་དེ། མ་ཐུབ་ན་ཡང་དེ་འདྲ་ཐུབ་མཁན་དེ་ལ་དགའ་བ་སྒོམ། ཨ་ཙི་འདི་ཚོ་བྱང་ཆུབ་སེམས་དཔའ་བསམ་གྱིས་མི་ཁྱབ་པ་རེད་འདུག་ཨ་བསམ་གྱི། སྔོན་དེ་ནས་ཁར་ང་རང་ཚོ། ཡ་རྒྱ་ལུ་པདྨ་གིས་རང་གི་ལུས་སྲོག་བླངས་ནས་མི་མང་ཐམས་ཅད་ལ་ནད་ན་ཚ་སྐྱོབ་པའི་ལོ་རྒྱུས་འདུག་རྒྱ་ལུ་གཙུག་ན་རིན་ཆེན་གྱིས་རང་གི་གཙུག་ཏོར་བཅད་ནས་དེ་ནས་ཁོ་རང་གི་དེ་དགྲ་ལ་སྤྲད་པའི་ལོ་རྒྱུས་འདུག་རང་གི་དེ་རྒྱ་ལུ་དྲི་མེད་ཀུན་ལྡན་ན་དེ་ཚོ་དང་རང་གི་སྲས་དང་སྲས་མོ་ཐམས་ཅད་མི་ལ་སྦྱིན་པ་བཏང་གི་ལོ་རྒྱུས་ཡོད། ཨོ་ཡ་དེ་ཚོ་ཐམས་ཅད་དེ་སངས་རྒྱས་ཀྱི་མཛད་རྣམ་རེད། གང་མ་ཚད་ཀྱི་རྩ་ཆེན་པོ་རེད། ཨོ་ཡ་དེ་ནས་དེ་ཕྱིར་བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བ་རྒྱལ་སྲས་ལག་ལེན་ཡིན་གསུངས་རེད། ཡ་ད་དེའི་རྗེས་ད་གཉིས་པ་དེ་ལ། གཉིས་པ་ལ་བཞི་སྟེ་ད་འདི་གསུངས་རེད། མི་འདོད་པའི་ཆོས་བཞི་ལམ་དུ་ཁྱེར་བ། བཟོད་དཀའ་བ་གཉིས་ལམ་དུ་ཁྱེར་བ། འབྱོར་རྒུད་གཉིས་ལམ་དུ་ཁྱེར་བ། ཆགས་སྡང་གཉིས་ལམ་དུ་ཁྱེར་བ་ཟེར། ད་དེ་འདྲ་རྣམ་པ་ས་བཅད་རྣམ་པ་བཞི་གསུངས་ཏེ། དང་པོ་ལ་བཞི། མ་རྙེད་པ་ལམ་དུ་ཁྱེར་བ་ཟེར། ད་མ་རྙེད་པ་ཟེར་ན་དཔེར་ན་རང་ལ་རྒྱུ་མེད། རང་ལ་ནད་ན་ཚ། རང་ལ་དེ་འདྲ་ཡོད་ན་དེ་ཚོ་ཐམས་ཅད་ཡང་བྱང་ཆུབ་སེམས་དང་ལྡན་པའི་གི་རྣལ་འབྱོར་བ་གིས་འདི་ལམ་ལ་ཁྱེར་དགོས་རེད་ཟེར། ལམ་ལ་ཁྱེར་ཟེར་ན་འདི་ཁོ་རང་ང་རང་ཚོ་གིས་ཉམས་ལེན་བྱས་ནས་འགྲོ་དགོས་རེད་ཟེར། སུ་དག་འདོད་ཆེན་དབང་གིས་བདག་གི་ནོར། ཐམས་ཅད་འཕྲོག་གམ་འཕྲོག་ཏུ་འཇུག་ན་ཡང་། ལུས་དང་ལོངས་སྤྱོད་དུས་གསུམ་དགེ་བ་རྣམས། དེ་ལ་བསྔོ་བ་རྒྱལ་སྲས་ལག་ལེན་ཡིན་ལབ་རེད། ད་འདི་གང་གསུངས་རེད་ཟེར་ན། འོ་ཡ། ད་བདག་གཞན་བརྗེ་བའི་གི་ནང་ལ་ག་འདྲ་རེད་ཟེར་ན། སུ་དག་ཟེར་ད་སུ་ཡིན་ན། གང་ཟག་སུ་ཡིན་ན། སུ་ཡིན་ན། རང་གི་ལུང་པ་གི་མི་ཡིན་ན་འདྲ། ཕྱིའི་རྒྱལ་ཁབ་ཀྱི་མི་ཡིན་ན་འདྲ། སུ་དང་སུ་ཡིན་ན་འདྲ། སུ་དག་འདོད་ཆེན་ཟེར་འདོད་པ་ཆེན་པོ། མི་ཧམ་པ་ཆེན་པོ་གི་དབང་གིས་བདག་གི་ནོར་ཟེར་རང་གི་རྒྱུ་འཕྲོག་འགྲོ་བ། རང་གི་ས་ཞིང་འཕྲོག་འགྲོ་བ། རང་གི་ཐོབ་འཕྲོག་འགྲོ་བ། རང་གི་དེ་ནས་ཁོ་ར་བར་དངོས་གནས་ཀྱི་ཕུན་སུམ་ཚོགས་པ་གང་ཡོད་པ་ཐམས་ཅད་ཀྱི་ཨང་བྱས་ནས་འཕྲོག་ནས་ཇག་པ་ནང་བཞིན་འཕྲོག་སོང་ན་ཡང་ཟེར། སུ་དག་དབང་ཆེན་བདག་གི་དབང་གིས་བདག་གི་ནོར་ཟེར། སུ་དག་འདོད་ཆེན་དབང་གིས་བདག་གི་ནོར། ཐམས་ཅད་འཕྲོག་གམ་འཕྲོག་ཏུ་འཇུག་ན་ཡང་ཟེར། ད་རང་གི་རྒྱུ་ཐམས་ཅད་འཕྲོག་སོང་ཡིན་ན་འདྲ། ཁོ་རང་གིས་མ་འཕྲོག་ན་མི་གཞན་དག་ལ་འཕྲོག་བཅུག་ནས། དཔེར་ན་མི་གིས་དེ་ནས་ང་རང་ཚོ་ཡིན་ན་རོ་སྐྱོར་བཅོལ་ནས། ད་ང་རང་ཚོ་མི་མི་སྐད་ཡིན་ན་རོ་སྐྱོར་བཅོལ་ནས། འོ་ཡ་དེ་ནས་ཀྱི་དེ་ནས་རྒྱུ་ནོར་ལོངས་སྤྱོད་འཕྲོག་ན་འདྲ་ལབ་རེད། ཐམས་ཅད་འཕྲོག་གམ་འཕྲོག་ཏུ་འཇུག་ན་ཡང་ཟེར། ཁོ་ཨང་ཆེན་པོ་རང་གི་ཡང་། ལུས་དང་ལོངས་སྤྱོད་དུས་གསུམ་དགེ་བ་རྣམས། དེ་ལ་བསྔོ་བ་རྒྱལ་སྲས་ལག་ལེན་ཡིན་ལབ་རེད། ཡ། ད་དེ་ལྟ་བུ་ཡིན་དུས་གང་ལ་དངོས་གནས་ཀྱི་ད་བདག་གཞན་བརྗེ་བ་རེད། ཆོས་ཐམས་ཅད་འཕྲོག་གམ་འཕྲོག་ཏུ་ཡང་། ལུས་དང་ལོངས་སྤྱོད་ད་རང་གི་དགྲ། རང་གི་རྒྱུ་ནོར་ལོངས་སྤྱོད་འཕྲོག་འགྲོ། རང་གི་ཐོབ་སྙན་གྲགས་འཕྲོག་འགྲོ་མཁན་དགྲ་སྡུག་ཅག་དེ་ལྟ་བུ་ཡིན་ན་ཡང་། ད་རུང་ཡང་དེ་ལ་དེ་ནས་ཁོ་རང་གནོད་པ་ལ་གནོད་ལན་རྒྱག་རྒྱུ་ཕར་བཞག་ནས་གནོད་པ་ལ་ད་རུང་བཟང་ལན་བྱེད་དགོས་རེད་ལ། ད་དཀའ་ལས་ཁག་པོ་རེད་འདུག་བ། ཚུར་དགྲ་རྒྱུ་ནོར་ལོངས་སྤྱོད་ཐམས་ཅད་འཕྲོག་སོང་རེད་དེ། ད་རུང་ཡང་རང་གི་ལུས་ལོངས་སྤྱོད་ཐམས་ཅད་ཁོ་རང་ལ། ཡ་སྙིང་རྗེ། འདི་སྐྱེ་བ་སྔོན་མ་ངའི་ཕ་མ་རེད། འདི་ལ་ངེད་ཀྱིས་དེ་ནས་འདི་བྱེད་དགོས་རེད། ངའི་རྒྱུ་ནོར་ལོངས་སྤྱོད་ཐམས་ཅད་ཁོ་ལ་ཐོབ་པར་ཤོག་ཤོག་ཁོ་ཡི་གི་དེ་ནས་ཀ་ར་བ་ར་ང་སྡིག་པ་དང་མི་དགེ་བ་ཐམས་ཅད་ང་རང་ལ་འབྱུང་བར་ཤོག་ཅིག་བསམ་ནས། ལུས་དང་ལོངས་སྤྱོད་དུས་གསུམ་དགེ་བ་རྣམས་ཟེར། ངེད་ཀྱི་དཀར་པོ་གི་དགེ་བ་བྱས་བཞག་པའི་ཐམས་ཅད་ཡང་འབྲས་བུ་དེ་ཡང་དེའི་དགྲ་དེ་ལ་དེ་ནས་ཁོ་རང་ཐོབ་པར་ཤོག་ཅིག་ཁོ་ཡི་སྡིག་པ་མི་དགེ་བ་བསགས་རྒྱུ་ཐམས་ཅད་ང་ལ་འདི་བརྙས་བཅོས་བྱས་པའི་སྡིག་པ་ཐམས་ཅད་ཡང་ཁོ་ལ་མི་འཁོར་བར་ང་ལ་འཁོར་བར་ཤོག་ཅིག་ཟེར། ད་དེ་འདྲ་སྨོན་ལམ་བཟང་པོ་ཞིག་རྒྱག་དགོས། ད་དེ་ཁྱེད་ཀྱི་སེམས་ནང་ཡིད་ཡེ་མི་ཤེས། དེ་འདྲ་ད་ཅང་འོ་འགྲོ་བསམ་གི་རེད། ད་དངོས་གནས་དེ་འདྲ་ཡོད། སངས་རྒྱས་བཅོམ་ལྡན་འདས་ཀྱིས་སངས་རྒྱས་ཀྱི་གོ་འཕང་དེ་རྫོགས་པའི་སངས་རྒྱས་གཞན་ཕན་སེམས་ལས་འཁྲུངས་གསུངས་དུས་གང་ལ་དེ་འདྲའི་གི་དེ་ནས་འཁྲུངས་པ་ང་རང་ཚོ་ནང་བཞིན་མ་རེད་ཟེར་བ་རེད། སུ་དག་འདོད་ཆེན་དབང་གིས་ལུས་དང་ལོངས་སྤྱོད་ཀྱི། དེ་ལ་བསྔོ་བ་རྒྱལ་སྲས་ལག་ལེན་ཡིན་ཟེར། ད་རང་ལ་དགྲ་དང་གདོན་གྱི་གནོད་པ་ག་ཚོད་བྱས་པ་ཡིན་ན་ཡང་། འོ་ཡ་དེ་ཚོ་ཐམས་ཅད་ལ་རང་གི་འབྱོར་བ་དང་དགེ་བ་དང་ཕུན་སུམ་ཚོགས་པ་ཐམས་ཅད་དེ་ལ་བསྔོ་རྒྱུ་དེ་བྱང་ཆུབ་སེམས་དཔའ་རྣམས་ཀྱི་གི་ལག་ལེན་ཡིན་གསུངས་རེད། ཡ། ད་གཉིས་པ་འདི་རེད། འབྱོར་རྒུད་ལ་དེ་ནས་འབྱོར་རྒུད་གཉིས་ལམ་དུ་ཁྱེར་བ་ཟེར་རེད་ད། དེ་དུས་ང་རང་ཚོ་རྒྱུ་ཕྱུག་པོ་ཆགས་ཀྱི་རེད། དེ་དུས་སྤྲང་པོ་ཆགས་ཀྱི་རེད། མི་ཚེ་གཅིག་ལ་ཅང་ཧ་གོ་ཕྱུག་པོ་ཕྱུག་པོ་ལ་བསྡད་ཀྱི་མ་རེད། ཕྱུག་པོ་སྤྲང་པོ་གྱུར་རེད། སྤྲང་པོ་སྤྲང་པོ་ལ་བསྡད་པས་སྤྲང་པོ་ཕྱུག་པོ་གྱུར་འདུག་རེད། ཕྱུག་པོ་ཟེར་མཁན་དང་སྤྲང་པོ་ཟེར་མཁན་དེ་ལ་ཡང་ཅང་བརྟན་པོ་བྱ་བ་མ་རེད། བདེ་བོ་དང་མི་བདེ་ཟེར་མཁན་དེ་ལ་བརྟན་པོ་བྱ་བ་མ་རེད། དེ་རིང་བདེ་བོ་རེད་ཟེར་ག་ཅིག་སང་ཉིན་ཡང་ན་ཚ་དེར་ཅིག་རྒྱལ་རན་ཚ་དེ་མ་ཡང་ཡོད། དེ་དུས་གང་ལ་ཡང་རྟག་པ་བརྟན་པ་བྱ་བ་མ་རེད། འོ་ཡ་དེ་ཡིན་དུས་གང་ལ་ད་ང་རང་ཚོ་གི་གང་ཚེ་དགོས་རེད་ཟེར་བ་ཅིག་བདེ་སྡུག་ཐམས་ཅད་དེ་རང་གི་ལམ་ལ་ཁྱེར་ནས། འོ་ཡ་དེ་ཡིན་དུས་གང་ལ། འོ་ཡ། འོ་བཟོད་དཀའ་བ་གཉིས་ལམ་དུ་ཁྱེར་བ་ཟེར་ཏག་ཏག་རེད། ཡ་ད་བཟོད་དཀའ་བ་གཉིས་ལམ་ཁྱེར་བ། འོ་ཡ་དེ་སྤྱིར་བཏང་གི་རང་ལ་ཉེས་པ་དང་སྐྱོན་ཡོད་ན་ད་བཟོད་པ་མ་སྒོམ་པར་སྒོམ་རེད་བ། དེ་རང་ལ་ཉེས་པའི། འོ་ཡ་དེ་ནས་རྐུ་མ་རྒྱབ་རྫུན་རྒྱབ་ཁྲམ་པ་བྱས་ན་ད་རང་ལ་དེ་ནས་ཁོ་ར་ཕར་བཟོད་པ་མ་སྒོམ་རང་ག་བར་ཁོ་མ་སྒོམ་ན་རྒྱལ་པོའི་གི་ལྕག་དང་ཁྲིམས་ལ་སོགས་པ་གི་དེ་ནས་ཁོ་ར་ཕར་ཉེས་པ་ཡོད་རེད་དེ། ད་རང་ལ་སྐྱོན་རྩ་ནས་མེད་པ། རང་ལ་ནོངས་པ་ཅི་ཡང་མེད་པ། རང་ལ་གནོད་པ་ཅི་ཡང་མེད་ན་ཡང་ དུས་རྒྱུན་ཚུར་སྡུག་པོ་བཏང་མཁན་དེ་འདྲ་ཡོང་གི་ཡོད་རེད། ད་རང་གི་འགལ་བ་དང་གི་ནད་པ་དང་ཚིག་གཅིག་ཡང་མེད་ན་རང་ལ་དེ་ནང་བཞིན་གྱི་ཚུར་གནོད་པ་བྱེད་མཁན་དེ་འདྲ་རེད། དེ་ཡིན་དུས་གང་ལྟར་རང་གི་སྐྱོན་མེད་ན་ཡང་མི་གི་ནི་ག་རེ་རང་ལ་སྡུག་པོ་བཏང་དགོས་ཡོད་ན་དེ་དེའི་ལ་དེ་ནི་ག་རེ་བར་བཟོད་པ་སྒོམ་རྒྱུ་དེ་ནི་དེ་དངོས་གནས་ཀྱི་དེ་ནི་གང་མང་ཙམ་ཡག་པོ་རེད། རང་ལ་གནོད་པ་མེད་བཞིན་དུ་ད་རུང་ཚུར་ལ་གནོད་པ་བྱས་ན་དེ་ལ་ཡང་བཟོད་པ་སྒོམ་ཐུབ་ན་དེ་ནི་དཔེ་མི་ཡག་པོ་རེད་གསུངས་རེད། བདག་ལ་ཉེས་པ་སྡུག་བསྔལ་ལམ་དང་། བདག་ལ་ཉེས་པ་ཅུང་ཟད་མེད་བཞིན་དུ། གང་དག་བདག་གི་མགོ་བོ་གཅོད་བྱེད་ནའང་། སྙིང་རྗེའི་དབང་གིས་དེ་ཡི་སྡིག་པ་རྣམས། བདག་ལ་ལེན་པ་རྒྱལ་སྲས་ལག་ལེན་ཡིན། ད་རང་ལ་ཉེས་པ་ཅི་ག་རྐུ་མ་རྐུ་རྫུན་མ་རྒྱག་ཁོ་ལ་གནོད་མ་རྒྱག་ཅི་ཡང་མ་བྱས་རེད་དེ། མ་བྱས་ན་ཡང་། དེ་ནི་ཁོ་གིས་ནི་དེར་རང་ལ་དཔེ་མི་གི་དགྲ་ཤ་མ་ནང་བཞིན་བལྟས་ནས། གང་དག་བདག་གི་མགོ་བོ་གཅོད་ན། ད་རྒྱུ་ནོར་ལོངས་སྤྱོད་འཕྲོག་རྒྱུ་ད་ཕར་ཞོག་ཞོག་འོ་རང་ལ་རྡུང་རྒྱུ་དང་རྒྱབ་རྒྱུ་ད་ཕར་ཞོག་ཞོག་དེ་ལས་སྡུག་པ་ད་སྐེ་ཁོ་རང་རྡོ་རིང་བཙུགས་བཏང་ན་ཡང་ཟེར་བ། སྐེ་ཁོ་རང་བྲེགས་བཏང་གི་ཡིན་ན་ང་རང་ཚོ་ཡིན་ན། འོ་སྐེ་རྡོ་མི་བྲེགས་བཏང་གི་ཡིན་ན་ཡང་ཟེར། གང་དག་བདག་གི་མགོ་བོ་གཅོད་བྱེད་ན་ཡང་། སྙིང་རྗེའི་དབང་གིས་དེ་ཡི་སྡིག་པ་རྣམས། བདག་ལ་ལེན་པ་རྒྱལ་སྲས་ལག་ལེན་ཡིན་ཟེར། ད་རང་ལ་ཉེས་པ་ཅི་ཡང་མེད་པའི་ཐོག་ལ། འོ་ཡ་དེ་ནི་ཁོ་ར་ཕར་མགོ་རྡོ་དེ་བྲེགས་བཏང་གི་ཡིན་ན་ད་མགོ་བྲེགས་ན་ཤི་རྒྱུ་རེད་བ། འོ་ཅང་ཡིན་ན་སྙིང་རྗེའི་དབང་གིས་དེ་ཡི་ཨ་ཙི་འདི་སྐྱེ་བ་སྔོན་མ་ངའི་ཕ་མ་རེད། སྐྱེ་བ་འདི་ལ་ངས་ཅིག་ཁོ་ང་འདི་མ་བྱུང་ན་སྐྱེ་བ་སྔོན་མ་ངའི་དྲིན་ཅན་གྱི་ཕ་མ་རེད། འདི་ལ་ངས་དེ་ནི་ག་ཚོད་ཀྱི་དེ་ནི་ཁོ་ར་ཕར་ང་ལ་བཀའ་དྲིན་ཆེ་བོ་ཡིན་གྱི་རེད། ཤ་ཚ་ད་འདི་ལ་དེ་ནི་ངས་འདི་བྱེད་དགོས་རེད་བསམ། དེ་ཚོ་གི་སྙིང་རྗེ་འདི་མ་ཤེས་མ་རིག་རྨོངས་པའི་དབང་གིས་ང་ལ་འདི་གནོད་སྐྱེལ་དགོས་རེད་མ་གཏོགས་ཧ་གོ་ཡི་གི་དོན་དག་མ་རེད། ང་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཐོབ། བྱང་ཆུབ་སེམས་དཔའི་གི་དེ་ནི་ཆོས་ཚུལ་ཧ་གོ། རྒྱལ་སྲས་ལག་ལེན་ལྟ་བུ་འདི་ལྟ་བུ་ཅིག་དེ་ནས་ཨོ་ཡ་དེ་ནས་གོ་བའི་གང་ཟག་ཡིན་དུས་གང་སྙིང་རྗེ་ཁོ་མ་གོ་བ་རེད། ད་ང་ནི་གོ་བསྡད་པ་རེད། ཨོ་ད་འདི་ཤ་ཚ་ཚ་ད་རུང་ཁོ་ལ་སྙིང་རྗེ་སྒོམ་ནས་རང་གི་མགོ་བོ་གཅོད་མཁན་དེ་ལ་སྙིང་རྗེ། སྙིང་རྗེ་དབང་གིས་དེ་ཡི་སྡིག་པ་རྣམས། བདག་ལ་ལེན་པ་རྒྱལ་སྲས་ལག་ལེན། ད་ཁོ་ང་མགོ་བཅད་པ་ཡིན་ན་ཁོ་མི་གཅིག་བསད་རྒྱུ་སྡིག་པ་ཡོད་རེད། ཨོ་དེ་སྡིག་པ་ཐམས་ཅད་ཁོ་ལ་མི་ཕོག་སྡིག་པ་དེ་ཡང་ང་རང་ལ་ཚུར་ལེན། ཨོ་ཡ་དེ་ནས་ཐོབ་པར་ཤོག་ཅིག་ཨོ་ཡ་སྡིག་པ་དེ་ཡང་རང་གིས་ལེན་གྱི་དེ་དེ་ལ་ད་འདི་ལབ་ན། ང་རང་ཚོ་བློ་ལ་མི་ཤོང་བའི་སྐད་ཆ་རེད། ད་ང་རང་ཚོ་ཁྱེད་རྣམ་པ་ཚོ་བློ་ལ་མི་ཤོང་རེད། ད་དེ་འདྲ་ཅིག་ད་སུས་བྱེད་ཐུབ་ཀྱི་རེད་བ་བསམ་གྱི་རེད། ད་ཡིན་ན་ཡང་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་འདོད་མཁན་རྣམས་ཀྱིས་དེ་འདྲ་ཅིག་བྱེད་དགོས་ཡོད། ད་གཞན་དག་ངས་ཁྱེད་ལ་སྐད་ཆ་དེ་འདི་ལྟར་ན་སངས་རྒྱས་གོ་འཕང་ཐོབ་ཀྱི་སྐད་ཆ་རེད་བ། མདང་དང་ཡུ་རོབ་ཨ་མི་རི་ཀ་འགྲོ་རྒྱུ་ལ་མི་ཚོ་སྐྱིད་སྡུག་ག་ཚོད་ང་ལོ་རྒྱུས་སྙན་པོ་བཤད་རྒྱུ་དེ་ད་དེ་རིང་དུས་ཚོད་མི་འདུག་ད་མགྱོགས་པ་མགྱོགས་པ་མ་བཤད་ན་ཚར་ས་མ་རེད། མི་ཁ་ཤས་ཀྱིས་ཕྱི་རྒྱལ་ལ་འགྲོ་ག་ཟེར་བ་དེ་ནི་པ་སེ་མེད་དེ་ཨར་ཀ་བར་སྐབས་ཅིག་ལ་ལུང་པ་སྟོང་མི་མགོ་སྐོར་མཁན་ལུང་པ་སྟོང་པ་ཅིག་ལ་གཡུག་ཨོ་ཕ་ར་མ་ཐར་ཚུར་རོ་མི་པ་སི་པོར་ཐམས་ཅད་ཁོ་རང་ཚོར་འཕྲོག་ཨོ་ཁ་འདི་ནང་ལ་སྒོར་མོ་10་ཡང་མེད། དེ་རིང་དེ་འདྲ་གླིང་ཕྲན་གྱི་ནང་ལ་ཁྱེར་ནས་ད་ང་ནི་ཞིག་དངོས་སུ་སྐད་ཆ་རེད། ད་དེ་རིང་རྡུང་རྡེག་བཏང་ཁོང་ཚོ་གཅིག་རྡུང་རྡེག་བཏང་འདུག་ད་དེ་ཁྱོད་རང་ནང་ལ་ཕོན་དང་ཀཏ་མན་ཌུ་ལ་ཕོན་དང་བ་རྒྱ་གར་ལ་ཕོན་དང་ཁྱོད་རང་སྤུན་ཀྱག་དང་པེ་ཤག་བསྐུར་ཤོག་ལོ། སྒོར་མོ་འབུམ་འདི་ག་ཚོད་བསྐུར་མཁན་ཡིན་ན་ནི་ངས་ཁྱོད་མི་བསད། ཨོ་ཡ་ཁྱོད་སྒོར་མོ་འདི་ག་ཚོད་མ་བྱུང་ན་ཁྱོད་བསད་ནས་ངས་འདིའི་སྐོར་པ་བྱེ་མ་ཐང་ག་ནང་གཡུག་བཞག་གི་ཡིན། ཁྱོད་བསད་ནས་ངས་འདིའི་རྒྱ་མཚོ་ནང་ལ་བསྐུར་བཞག་གི་ཡིན། ཁྱོད་ཉ་ཡི་བསད་རེད། ཁྱོད་ཤི་ཡ་མཐོང་གི་མ་རེད། གོ་བ་དང་། ཕྱི་རྒྱལ་ཐར་གྱི་ཕར་བཞག་ཨ་མི་རི་ཀ་ཡུ་རོབ་ཐར་གྱི་ཕར་བཞག་ཁོ་གྲོགས་མི་ཐར་ཁོ་ཡིན་ཆ་ཚང་ངས་མ་ཟེར་རོགས་ཟེར་གཏན་ནས་རྡུང་ཕོན་རྒྱབ། སྐྱེ་དམན་ལ་ཕོན་བཏང་རྒྱུ། ཨ་མ་རྒན་པོ་ཚོར་ཕོན་རྒྱབ་རྒྱུ། ཨོ་ཡ་དེ་ནས་ཕ་གི་ནས་ཁོ་རང་ཚུར་འགྲོ་རྒྱུ་དོན་དག་ལ་འབུམ་30-40་སྟེར་བ་བྱས། དེའི་ཐོག་ལ་ཁོ་བསད་མཁན་ཟེར་དུས་སྐབས་ཁང་པ་བཙོང་དགོས་ཐུག་ཨོ་ཡ་དེ་ནས་ས་བཙོང་དགོས་ཐུག་གི་དེ་འདྲ་ལོ་རྒྱུས་འདུག་བ། དེ་པ་ལ་དཀོན་མཆོག་གནང་བ་དང་བསམ་བློ་བཏང་དང་། ཚེ་འདིའི་གི་ཨ་མི་རི་ཀ་ཁེ་ན་ཌ་འདྲ་བོ་དང་ཡུ་རོབ་འདྲ་བོ་སླེབས་རྒྱུ་དོན་དག་དེ་འདྲ་སྡུག་པོ་མྱངས་བྱུང་། ངས་འདི་ཟོལ་ཀྱོག་མ་ཡིན་པ་ཁྱེད་ཚོ་ཡིད་མི་ཆེས། དེ་རིན་པོ་ཆེ་ཁ་བདེ་བོ་འདུག་ད་མིན་ན་དངོས་སུ་དེ་ནས་ཚགས་པར་ནང་རྒྱབ་སྐྱོར་སྐད་ཆ། དེ་འདྲ་སྡུག་པོ་མྱངས་ནས་དེ་ནི་ཁོ་ར་ཕར་ཕྱི་རྒྱལ་ཐར་རྒྱུ་དང་ཕར་ཞོག་ཞོག་དེ་ཅིག་ནི་ཁོ་ར་ཕར་རང་གི་སྲོག་ཡང་བསྐྱབ་མི་ཐུབ་པ། ཁོ་རང་སྐྱེ་དམན་དང་ཁྱོད་ཕྲུ་གུ་དང་དེ་ཚོ་སྟོང་པ་སྟོང་རྐྱང་བཏང་ཁོ་ཕ་གི་ནི་ཁོ་ཕྲུ་གུ་དང་པོ་ཨ་མི་རི་ཀ་ཕྱི་རྒྱལ་སོང་ལ་ཞེ་པོ་ཅིག་བྱེད་མཁན་ཟེར་གྱི་དགའ་སྣང་ཅིག་ཕར་བཏང་ག་ཅིག་གཤམ་ནས་རང་གི་ཕྲུ་གུ་དང་སྐྱེ་དམན་ཐམས་ཅད་ཚུར་དེ་ནི་ཁོ་ར་ཕར་ས་ཞིང་ཁ་ཐམས་ཅད་ཁང་པ་ཐམས་ཅད་ཁོ་རང་སྤྲང་པོ་ནག་སེར་བཏོན་ནས་ཁ་རག་ཁྲ་ཕ་གི་ལག་པ་སེར་ཀ་ཞིག་གིས་དེ་ནི་ཕར་ཕ་ཡུལ་སླེབས་དེ་གི་ལོ་རྒྱུས་འདུག་བ། ན་ནིང་ཞིང་དེ་འདྲ་བྱུང་རེད། ད་ལྟ་དེའི་གནས་སྐབས་ཀྱི་བདེ་བ་ཁེ་ན་ཌ་དང་ཨ་མི་རི་ཀ་ཐོབ་རྒྱུའི་དོན་དག་ལ་རང་གི་ལུས་ལ་དེ་ནི་འཁོར་བ་སྲོག་དང་བརྗེ་བ་བཏང་ནས་འགྲོ་གི་ཡོད་རེད། དེ་ནི་ད་ལྟ་སངས་རྒྱས་གོ་འཕང་རིན་པོ་ཆེ་ཐོབ་རྒྱུའི་དོན་དག་ལ་ད་གཏན་གྱི་བདེ་བ་ཆེན་པོ་རེད། དེ་ནི་དེ་འདྲ་བྱས་ན་ལོས་ཤེས་ཐུབ་ས་རེད་ཅེས་འདུག་བ། དེ་དག་སང་དུས་ལ་ང་རང་ཚོ་ཚོང་ངན་པ་རྒྱག་མཁན་དེ་རེད་འདུག་ད་ཚོང་གི་སྟག་ལྤགས་གཟིག་ལྤགས་ཚོང་རྒྱག་མཁན་འདྲ་བོ་དང་བྲག་གཟིག་ཚོང་རྒྱག་མཁན་འདྲ་བོ་དང་དེ་ནང་བཞིན་གཅིག་གི་དེ་ནི་ཚོང་སྡུག་ཅག་དེ་འདྲ་རྒྱག་མཁན་ཚོ་ཐམས་ཅད་ཅིག་ཚོང་ཅིག་ལག་ན་ད་ཁོ་སྙིང་རྗེ་ཕྱུག་པོ་རེད། ཐབས་ཆག་ཆོད་རེད། ཚོང་ཅིག་ནོར་སོང་ན་ལོ་15-15་བཙོན་ལ། མདང་ཁ་སང་གཅིག་ག་ད་དེ་སིང་ག་པུར་ལ་གང་ཟེར་ཅིག་མི་ཅིག་བྲག་སྟེར་ནས་དེ་ནི་ཐང་ཤི་བཏང་ས་མེ་མདའ་བརྒྱབ་བསད་སོང་ད། ཨོ་ཡ་ད་དེ་འདྲ་འགྲོ་བ། དེ་ནི་གནས་སྐབས་ཀྱི་དངུལ་ཆུང་མ་ཅིག་དང་ཅིག་མ་ཅིག་གི་དགེ་བའི་ཐོབ་རྒྱུ་ཐོབ་ན་རང་གི་ལུས་ཀྱི་སྲོག་དེ་བསྔོ་ཐུབ་དགོས་ཡོད་ན། ད་དངོས་གནས་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱེད་པའི་ཆེད་དུ་རང་གི་ལུས་དེ་བསྔོ་ཐུབ་ན་ཅིག་ཧ་ལས་པའི་ཅང་མི་འདུག་བ། ཡ་ཁོ་ཅིག་གལ་ཆེ་ཆུང་ཅིག་དང་ང་རང་ཚོ་གི་ཡིན་ན་ཡ་ཁོ་རིན་ཐང་ཆེ་ཆུང་གི་བསམ་བློ་བཏང་གི་ཡིན་ན་སངས་རྒྱས་ཀྱི་གོ་འཕང་ཐོབ་རང་གི་སྲོག་བློས་བཏང་ན་ཧ་ལས་ཀྱི་ཆེ། དེ་གཏན་གྱི་བདེ་བ་ཆེན་པོ་ཐོབ་འགྲོ་རོགས། དེ་རང་གཅིག་པུ་མ་རེད། སེམས་ཅན་མང་པོ་ཅིག་ཐོབ་འགྲོ་རོགས། འོ་ཡ་དེ་འཇིག་རྟེན་གྱི་བྱ་བ་ཐམས་ཅད་གོ་མི་ཆོད་པ་དེ་འདྲ་དེ་འདྲ་བྱས་ནས་རང་གི་མི་ཚེ་དེ་འཕྲོ་བརླག་མང་པོ་བཏང་དགོས་རེད། འོ་ཡ་དེ་ཡིན་དུས་གང་ལ་ང་རང་ཚོ་གི་སྡུག་བསྔལ་གྱི་ངུ་སྐད་ཐམས་ཅད་ཀྱི་མིག་ཆུ་དེ་བསགས་ཤིང་མཐའ་ཡི་རྒྱ་མཚོ་ཆེན་པོ་ལས་མང་བ་ཡོད་གསུངས་འདུག་རང་གི་ཤི་ཁྱོག་གི་རུས་པ་ཐམས་ཅད་རྐང་པ་དང་ལག་པ་ཐམས་ཅད་ཀྱི་བརྩིགས་བཞག་པ་ཡིན་ན་རིའི་རྒྱལ་པོ་རི་རབ་ལས་མཐོ་བ་ཡོད་རེད་གསུངས་འདུག་འོ་འདི་ངས་ལབ་རྒྱུ་མ་རེད། ད་དཔལ་མགོན་འཕགས་པ་ཀླུ་སྒྲུབ་གསུངས་རྒྱུ་རེད། ད་ཀླུ་སྒྲུབ་ནི་མཁྱེན་རྒྱ་ཆེན་པོ་ཅིག་ཡོད་རེད་བསམ་འདྲ། གང་རེད་ཟེར་ན་སྐྱོབ་པ་འཇིག་རྟེན་མགོན་པོ་དེ་ཀླུ་སྒྲུབ་ཀྱི་དེ་ནི་རྣམ་སྤྲུལ་རེད་པ། དེ་ཡིན་དུས་ཁྱེད་རང་ཀླུ་སྒྲུབ་ཡང་ཁྱད་ད་བ་རེད། རྙིང་མ་སྐྱབས་མགོན་རིན་པོ་ཆེ་ཐེ་བོ་གིན་ད་ཁྱེད་ཀླུ་སྒྲུབ་ཐེ་བོ་གོ་རེད། ཨོ་ཡ་དེ་ཀླུ་སྒྲུབ་ཀྱི་གསུང་རྒྱུ་རེད་པ། དེ་ངས་ལབ་རྒྱུ་མ་རེད། ཀླུ་སྒྲུབ་ཀྱི་དེ་ནས་ཁར་ང་རང་ཚོ་འདི་ནང་གསུངས་འདུག་བཤེས་སྤྲིང་ནང་གསུངས་འདུག་ངས་ན་ནིང་བཤེས་སྤྲིང་བཤད་རེད་ཕ་གི་ནས་བལ་ཡུལ་ལ། ཨོ་ཡ་དེ་བཤད་ད་ཀླུ་སྒྲུབ་ཟེར་མཁན་དེ་མ་གཞི་ཁྱེད་འབྲི་གུང་བཀའ་བརྒྱུད་དར་ཁྱོག་ད་ཅང་མ་ཐམས་ཅད་རེད། ཡིན་ནའང་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་ཁྱེད་འབྲི་གུང་དང་ཁྱེད་ང་ཉལ་ད་རང་ང་རང་སེམས་ང་རང་འདྲ་ན་ཉལ་ཉལ་ཨ་ཅེ་དེ་ཀླུ་སྒྲུབ་ཀྱིས་དེ་གསུངས་འདུག་ངུ་སྐྱོག་ཐམས་ཅད་དེ་ཚུར་དགོངས་བཞག་ན་མཐའ་ཡི་རྒྱ་མཚོ་ཞེས་པ་ལས་མང་ང་། རྐང་ལག་བཤད་སྐྱོག་ཐམས་ཅད་དེ་ཚུར་དགོངས་ན་མཐའ་ཡི་རིའི་རྒྱལ་པོ་རི་རབ་ལས་རྒྱལ་ཟེར་དེ་གར་སྐྱེ་བ་མང་པོ་ཡིན་ན་དོན་དག་མེད་མཁན་ག་ཡང་དེ་ཚོ་ཐམས་ཅད་དོན་དག་གཅིག་ཡང་མ་བྱུང་རེད། འོ་ད་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ལ་དམིགས་ནས་རང་གི་ལུས་དང་སྲོག་ཅིག་བཏང་ཐུབ་པ་ཡིན་ན་འོ་ད་དངོས་གནས་ཀྱི་དེ་ནི་དོན་ཆེན་པོ་རེད་བ། འོ་དེ་གསུངས་པ་རེད། སྙིང་རྗེ་དབང་གིས་དེ་ཡི་སྡིག་པ་རྣམས། བདག་ལ་ལེན་པ་རྒྱལ་སྲས་ལག་ལེན་ཡིན་གསུངས་པ་རེད། ཡ་ད་དེ་བྱས། ད་གསུམ་པ། མི་སྙན་པ་ལམ་དུ་ཁྱེར་བ་ཟེར། ད་མ་གཞི་མི་ཟེར་མཁན་ནི་མིང་དོན་དག་ལ་དཔེ་སྐད་གྲགས་ཆེ་བོ་ལ་དགའ་སྣང་རེད་བ། ད་ཐམས་ཅད། འགའ་ཞིག་བདག་ལ་མི་སྙན་སྣ་ཚོགས་པ། སྟོང་གསུམ་ཁྱབ་པར་སྒྲོག་པར་བྱེད་ན་ཡང་། བྱམས་པའི་སེམས་ཀྱིས་སླར་ཡང་དེ་ཉིད་ཀྱི། ཡོན་ཏན་བརྗོད་པ་རྒྱལ་སྲས་ལག་ལེན་ཡིན་ལ། ཡང་། འགའ་ཞིག་བདག་ལ་མི་སྙན་སྣ་ཚོགས་པ་ལ། མི་ཞིག་གིས་ང་རང་སྡུག་ཅག་ལ་ཨོ་ད་ཁོ་གྲྭ་པ་དེ་ལ་སྡོམ་པ་མེད་རེད། ཁོ་དཀོར་གཟན་རེད། ཁོ་རྐུན་མ་རེད། ཁོ་ཇག་པོ་མ་རེད། ཁོ་ཟོག་པོ་རེད་ཟེར་བླ་མ་གྲྭ་པ་ཅིག་ལབ་པའི་ནང་འདྲ། མི་གཅིག་ལ་ལབ་ན་ཨོ་ད་ཁོ་ནི་ང་སྔོན་མ་གི་མི་ལ་མར་མི་བཤད་རེད། རྫུན་རྒྱབ་རེད། ཁྲམ་པ་བཤད་རེད། ཁོ་ནི་རྐུན་མ་རྒྱབ་རེད། ཁོ་ནི་དངོས་གནས་མི་སྡུག་ཅག་རེད། ང་ཟེར་ནས་སྡུག་ཅག་དེ་འདྲ་ཅིག་མང་པོ་ཞིག་ལབ་ན་ལབ་རང་ལ། འགའ་ཞིག་བདག་ལ་མི་སྙན་སྣ་ཚོགས་པ་དང་ཁོ་དཔེ་མི་གི་ཅིག་བྱས་བྱས་ཀྱི་མི་སྙན་པ་ཡིན་ན་འདྲ། མ་བྱས་པའི་མི་སྙན་པ་ཡིན་ན་འདྲ། མདོར་ན་གང་དང་མ་མི་སྙན་པ་མང་པོ་ཅིག་དེ་ཡང་ཉུང་ཉུང་མ་རེད་ད། སྟོང་གསུམ་ཁྱབ་པར་བྱེད་པ་ཟེར། སྟོང་གསུམ་ཟེར་ན་དཔེ་རྒྱ་ཆེ་བོ་རེད། བལ་ཡུལ་གཅིག་པུ་སྟོང་གསུམ་མ་རེད། འཛམ་བུ་གླིང་། དེ་ཡང་དེ་ནས་ཁོ་དེ་ལས་ཀྱང་མང་ང་དེ་ནས་སེམས་ཅན་མང་པོ་ཅིག་དེ་ན་ལོ་སྤི་ཀ་འདི་ནང་བཞིན་གྱི་དེ་ནས་རྒྱང་གྲགས་ཐོག་ནས་ཁོ་སྡུག་ཅག་རེད། ཁོ་རྐུན་མ་རེད། ཁོ་མ་རབས་རེད་ཟེར་དེ་འདྲ་ལབ་བྱུང་ན་ཡང་ལབ་རེད། སྟོང་གསུམ་ཁྱབ་པར་སྒྲོག་པར་བྱེད་ན་ཡང་། བྱམས་པའི་སེམས་ཀྱིས་སླར་ཡང་དེ་ཉིད་ཀྱི། ཨ་ཙི་སྙིང་རྗེ། འདི་ངའི་སྐྱེ་བ་སྔོན་མ་ངའི་ཕ་མ་རེད། འདི་ལ་ངས་ཞེ་སྡང་ལངས་རྒྱུ་ཡོད་མ་རེད། འདི་ལ་ངས་དངོས་གནས་ཀྱི་ཚིག་པ་ཟ་རྒྱུ་ཡོད་མ་རེད། ཨོ་ཡ་དེ་ད་ནི་ཁོ་ང་ལ་དེ་འདྲ་ཞིག་ལབ་རེད། ཁོ་དེ་ཡང་ཁོ་རང་མ་ཤེས་རྨོངས་པ་ཉོན་མོངས་པའི་དབང་གིས་དེ་འདྲ།